དེ་ནས་ག་རེ་ཟེར་རེད། ད་ནམ་རྒྱུན་ལ་གསུངས་པ་གཞིར་བཟུང་གི་ད་ག་རེ་ལབ་དགོས་རེད་ད། གཙོ་བོ་དེ་ང་རང་ཚོ་དབུས་གཙང་དེ་འདྲ་དེ་གཞི་རིམ་མི་མང་དེ་90%ད་དབུས་གཙང་ཆགས་འགྲོ་འདུག་སོང་ཙང་90%གང་ལྟར་དེ་ནས་མི་མང་ང་དེ་དབུས་གཙང་རང་རེད། དེ་འདྲ་ཆགས་ན་དཀའ་ངལ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཞི་རིམ་མི་མང་གི་རེ་བའི་ཚོགས་པ་དེ་ང་ཚོ་དབུས་གཙང་གཏོར་བཤིག་བཏང་གི་འདུག་ཟེར་དེ་ཕར་གསལ་པོ་ལབ་ཡ་ཡིན་ད་གང་ལྟར། གང་ཡིན་ཟེར་ན་དབུས་གཙང་གི་ནང་ལ་དབུས་གཙང་ནང་དུ་ང་ཚོ་འཁྲུག་ཆ་ཚ་པོ་ཤོར་སྲོལ་ཞིག་འདུག་ཨ། ད་འདི་གི་ཅིག་ཁོ་ག་རེ་ལབ་དགོས་རེད་ད། མེད་དེ་ཁོ་རང་དེ་སྐྱག་རྫུན་དང་ཧམ་པ་རྐྱང་རྐྱང་བཤད་འདུག་ཨ། དེ་འདྲ་དེ་དཔེ་དེ་ཧམ་པ་ཞེ་པོ་འདུག་ཨ། དེ་འདྲ་སྐྱག་རྫུན་རྐྱང་རྐྱང་ང་དཔང་རྟགས་ཡོད་ད། དྲང་བདེན་ལ་ག་རེ་བཤད་ཡོད་མེད་དཔང་རྟགས་ཡོད། ཚེ་རིང་སྲིད་དོན་ག་རེ་བཤད་ཡོད་མེད་དཔང་རྟགས་ཡོད། དེ་གང་ཟག་ཚེ་རིང་ཕུན་ཚོགས་ག་རེ་བཤད་ཡོད་མེད་ང་དཔང་རྟགས་ཉར་བསྡད་ཡོད། ཧམ་པ་བཤད་འདུག་ཧམ་པ་བཤད་འདུག་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་གསུང་གི་འདུག་འོ་དེ་འདྲ་རེད་ཟེར་དེ་ལམ་ཡིག་ལ་ལ་ཅིག་ཞུ་ཡས་དང་གཙོ་བོ་དེ་ཡིན། གང་རུ་བསྡད་མཁན་ཟེར་བ་དྲང་པོ་དྲང་བཞག་བློ་གཟུ་བོར་དུ་གནས་བསྡད་པའི་གི་མི་ཕྱི་གསལ་ནང་གསལ་བྱེད་ཐུབ་མཁན་ཅིག་དགོས་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲ་ཡག་པོ་མ་བྱུང་བ་ན། ང་རང་ཚོ་དབུས་གཙང་འཆམ་མཐུན་ཚོ་ཆགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དྲང་པོ་མེད་ན་ཡོང་གི་མ་རེད། ད་ལྟ་འདི་གཞི་རིམ་མི་མང་ཨ་མ་དེ་ལ་ཡ་ཅིག་འགྲིག་མ་འགྲིག་བྱུང་བ་ཡིན་པ་ཡིན་ན་ག་རེ་ཡིན་ན་དབུས་གཙང་ལ་གྱོང་གུད་རག་ཡ་གང་མཐོང་གི་མི་འདུག་ངས་བལྟས་པ་ཡིན་ན་རེད་ད། བརྒྱ་ཆ་ག་ཚོད་འདུག་ག་ཚོད་རེ་ཅིག་དེ་ཞེས་དབུས་གཙང་རེད་ལབ་ད་དེ་ལ་གྱོང་གུད་མཐོང་གི་མི་འདུག་གང་ལྟར་མི་གཉིས་མི་ཁ་ཤས་ཅིག་གིས་ཡ་ཨ་ནི་ཆོལ་ཁ་གཞན་གྱི་རྐུབ་བལྡགས་ནས་འགྲོ་གི་འདུག་བསམ་བསམ་འདྲ་བོ་དྲན་གྱི་མཐོང་གི་འདུག་མ་གཞི། དེའི་འོག་ལ་མི་མང་ཚོ་མགོ་སྐོར་འོག་ལ་ཚུད་འགྲོ་གི་འདུག་བསམ་བསམ་འདྲ་བོ་མཐོང་གི་འདུག་རོ། འོ་དེ་ང་རང་བསམ་ཚུལ་དེ་འདྲ་རེད་དྲན་གྱི་འདུག་རོ། རྩ་དོན་གནས་སྐབས་སུ་ལ་ག་རེ་བྱས་རེད་ཟེར་ན་ད་སྔོན་མ་དེ་2020 2016་རེད། 21སྐབས་སུ་ད་རེད། ཚོགས་གཙོ་རྩ་དོན་ནི་ད་ལྟ་ཚོགས་གཙོ་དཔའ་མོ་གིས་ཨ་ནི་ཕ་འདི་ཚོ་དངུལ་འདི་བཏང་འདུག་ཨ། དེ་ལ་བིལ་མེད་པ་བྱས་ལག་པས་བྲིས་བཞག་རྒྱུ་རྐྱང་རྐྱང་ཅིག་བཏང་བཞག་པ་རེད། ང་ཡང་མཉམ་དུ་ཁོ་རང་འགྲོ་དེ་དུས་ང་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། སྲིད་སྐྱོང་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། 2021སྐབས་སུ། དེའི་སྐབས་སུ་ཡར་མར་འགྲོ་དུས་ཙམ་པ་ཁོ་རང་གིས་ག་རེ་ལབ་པ་རེད་ཟེར་ན། བྱེད་སྟངས་འདི་ག་རེ་བྱེད་པ་རེད་ཟེར་ན། ཨ་ནི་བིལ་ལེན་དགོས་རེད་ལ་བིལ་ལེན་གྱི་མི་འདུག་བིལ་ལེན་དགོས་རེད་ལ་བིལ་ལེན་སོང་། ཨ་ནི་ཁོས་ཀྱི་རྩིས་ཁྲ་མེད་པ་བྱས། ཚོགས་གཙོ་དཔའ་མོ་གིས་ཁོ་པེ་ཤ་མང་པོ་ཅིག་ལེན་བྱས་བྱས་ལ་ཁོ་ལ་འབྲེལ་བ་མེད་པ་ཆགས་ནས་བསྡད་ཡོད་རེད། འོ་དེ་འདྲ་ཟེར་ཁོས་པེ་ཤ་མང་པོ་ཟ་སྟངས་འདུག་ཟེར་ས་རེད་ཁོ། ད་དེ་འདྲ་ལ་ཆ་བཞག་དུས་ཀྱི་ནང་ད། ཁོ་རང་དཔེ་ཆ་བཞག་ན་ད་དངུལ་ལ་དགའ་བོ་རེད་རེད་བ། ད་དྲང་བདེན་གྱི་དངུལ་སྤྲད་དགོས་རེད་བ། འོ་དེ་དངུལ་གྱི་གཞུག་གུ་ལ་འགྲོ་བསྡད་མཁན་དེ་རེད། ལོ་རྒྱུས་འདྲ་བོ་འདུག་ཟེར་མདོར་བསྡུས་འདྲ་བོ་ཞུས་པ་ན་དེ་འདྲ་རེད། དེ་འདྲ་སྐབས་དེ་དང་དེང་སང་ད་ང་གཉིས་ག་རེ་ཟེར་ན་སྐད་ཆ་བཤད་རེས་རེད་རོགས་རེ་གལ་མེད། ཁ་སང་སྤྱི་ཟླ་དེའི་དང་པོ་རེད་བ། དང་པོའི་ཏ་རིག་7ལ་རོང་ཤར་ཚང་མའི་ནང་ལ་ཡ་ཨ་ནི་བལ་ཡུལ་ལ་ང་ཚོ་འཛོམས་པ་རེད། འཛོམས་པ་རེད་བྱས་ན་ང་ད་སྐད་བཏང་མ་སོང་། ངས་ཧ་གོ་ནས་འགྲོ་ཡིན། དེའི་སྐབས་སུ་ལ་ཡ་གཞི་རིམ་མི་མང་གི་པེ་ཤ་སྤྲད་ས་ཅིག་ཡོད་རེད། ང་ཚོ་བལ་ཡུལ་ས་གནས་ཀྱི་དེ་ལ་ཅིག་ད་མི་མཉམ་པོ་སྤྲད་ག་རེ་པེ་ཤ་སྤྲད་བཞག་ཡོད། དེ་འབུམ་གཅིག་དང་ག་ཚོད་སྟོང་ཕྲག་60་70ཅིག་ཡོད་རེད་ད། འོ་དེ་ཡི་ག་རེ་བྱས་རེད་ཟེར་ན་ཁོ་ཚོས་ཀྱི་ད་གཙོ་ཆེ་ཤོས་ཚེ་རིང་སྲིད་དོན་དང་དེ་རེད། གང་ཟག་ལྷ་རྩེ་ཟླ་བ་ཚེ་རིང་ཆེད་དུ་མིང་བཏོན་བྱས་ནས་མི་10ཅིག་མིང་བཏོན་ནས་འདུག་སེ་བྱས་ནས་གཏམ་ཁ་འགྲོ་རེད། དགོན་པ་17ལ་སྤྲད་པ་རེད། སྒོར་མོ་སྟོང་ཕྲག་25 མོ་25 15དེ་འདྲ་20འདྲ་བོ་འདྲ་སྤྲད་རེད། ད་དེ་དུས་ཁོང་ཚོས་ང་དེབ་ཁྱེར་ནས་འགྲོ། ངས་ང་མ་ཕྱི་ལོགས་འགྲོ་ཡང་ང་དཔེ་དེ་དེབ་དེ་ཕར་འཕྲོག་ང་མ་བཏོན་པ་རེད། ཁོང་ཚོ་བྱེད་སྟངས་ཁོ་རོང་ཤར་ཚང་མ་ཁོང་ཚོ་གིས་དེ་འདྲ་རེད། བྱེད་སྟངས་དེ་ཁྲིམས་དེ་འདྲ་འོས་བསྡུ་གི་དེ་འདྲ་གི་འདི་ནང་བཤད་འདུག་བ། དེ་ཚོ་ཚོགས་པ་གི་བྱེད་སྟངས་དེ་བྱས་པ་ན་ཁྲིམས་འགལ་ཆགས་ཡོད་རེད། འོས་བསྡུ་སྒྲིག་གཞི་ནི་འགལ་རེད། སྒྲིག་གཞི་ནི་ཚད་ནི་འགལ་བ་རེད། འོ་དེ་འདྲ་གནས་སྟངས་ཆགས་དེར་ད་དངོས་གནས་བྱས་ན་ད་ང་ཡང་འོས་བསྡུ་འགན་འཛིན་ནང་ལ་འགྲོ་དགོས་ཡོད་གནས་སྟངས་ཆགས་བསྡད་འདུག་འོ་དེ་འདྲ་ལ་ང་དེའི་ཆུ་ཚད་ལ་ཡོད་པ་འོ་དེ་འདྲ་རེད་ཤག་དེ་གི་གནས་སྟངས་དེ་ལ་བལྟས་པ་ན་དངོས་གནས་དྲང་གནས་དེ་མི་ངན་འདི་ལ་དེ་སུ་མི་ངན་འདི་ཚོ་དྲང་ཚོ་དངོས་གནས་དྲང་གནས་དེ་འདྲ་ང་ཚོས་ད་རྒན་ང་རང་ཚོ་རྩིས་ཁྲ་དགོས་ཡོད་གསུང་ཡ་ལ་དེ་ཚོ་བརྒྱ་ཆ་100ནས་100བདེན་པ་རེད། ཁོང་ཚོས་ཀྱི་ག་རེ་བྱེད་ཀྱི་རེད། བྱེད་སྟངས་དེ་ཚོ་དེ་འདྲ་རེད་བ། ད་པེ་ཤག་དེ་གང་བྱུང་གཏོར་ཆོག་གི་མ་རེད་བ། འོ་དེ་བྱས་ནས་ཧམ་པ་རྐྱང་རྐྱང་བཤད་བྱས་ནས་འགྲོ་གི་ཡོད་རེད་བ། ད་ཁ་སང་ཏ་རིག་ད་དུས་ཚོད་དེ་བརྗེད་སོང་ང་། ཏ་རིག་ག་ཚོད་རེད་ཅིག་རེད། ད་ཁ་སང་ཉེ་ཆར་རང་རེད། མི་ཧོ་ཊོ་ཊི་པེར་ལ་ཨ་ནི་ཁ་ལག་བཏང་འདུག་དྲང་བདེན་མོ་རང་ཕ་ག་སླེབས་ནས། འོ་དེ་འདྲའི་ལས་ཀ་ཡག་པོ་བྱས་ཤག་ལབ་ནས་འོ་དེ་འདྲའི་གནས་སྟངས་འདྲ་བོ་བྱུང་འདུག་འོ་དེ་འདྲ་རེད། བསྟན་འཛིན་ཡིན་ཉིན་སྒྲོལ་མས་ཟེར་དེ་ཁོ་རང་ལོ་རྒྱུས་བཤད་པ་ན་དེ་འདྲ་རེད། ཁོ་རང་འདྲ་བོ་རེད་ཡིན་ན་ད་སྙིང་རྗེ་རེད། ཁོ་རང་བྱེད་སྟངས་དེ་ཚོ་དཔེ་སྤྱོད་པ་ངན་པ་རེད་ཤག་རྣམ་རྒྱལ་གྲྭ་ཚང་གྲྭ་ལོག་རེད། འོ་དེ་འདྲ་རེད། དེའི་སྐབས་སུ་ལ་ཨ་ནི་ཨ་ཁུ་འཇམ་དབྱངས་ཀྱི་སྐད་ཆ་ཅིག་བརྙན་ཐུང་ནང་ལ་རྣམ་རྒྱལ་ཁོང་རྣམ་རྒྱལ་གྲྭ་ཚང་གྲྭ་ལོག་རེད་འདྲ་འདྲ་འདྲ་ཞིག་ཀྱང་ད་ངས་ལབ་རེད་མདོག་མདོག་རྩད་གཅོད་བྱེད་ཀྱི་ཡོད་ལབ་སོང་། ག་རེ་བྱས་ཡིན་ན། ངས་ལབ་རེད་མདོག་མདོག་ངས་ལབ་ཡིན་གང་ཡང་གང་ཁོ་ལ་ཁྱད་པར་གང་མི་འདུག་ཡིན་ན་ཡང་ཁོ་རང་རྩད་གཅོད་བྱེད་ཀྱི་ཡིན་ས་བྱས་ན་ཁྱད་པར་མི་འདུག་ངས་དེ་དུས་སྐབས་སུ་ལ་སྤྱི་ཟླ་དང་པོའི་ཏ་རིག་དེའི་ཉིན་མོ་དེ་དེའི་ཉིན་མོ་དེ་ང་གཉིས་ཁ་རྩོད་སྤྲད་ཟིན། དེ་ཤོར་རེད། ཨ་ཁུ་འཇམ་དབྱངས་ཀྱིས་དེ་འདྲའི་ལབ་བཤད་ཤེས་པོ་ཁ་དང་ཁྱོད་ཁ་འདི་རྒྱག་པ་ག་རེ་བཤད་ཡོད་ནི་ངས་ཁྱོད་ཁྱོད་ག་རེ་བཤད་ཡོད་ནི་ད། ཁྱོད་ངས་མ་རང་སང་སར་སྟོན་དགོས་འདུག་ཡ་ལེ་ངས། དེ་ནས་ཨ་ཅག་བཟང་པོ་བཀག་སོང་། བཀག་དུས་ཙམ་པ་ལ་དེ་ངས་ག་རེ་བཤད་ན་མ་རང་སང་སྟོན་དགོས་འདུག་ཁོ་ཁྱེད་ལ་ཡ་མི་འདུག་ཨ། དངོས་གནས་མ་རང་སང་སར་སྟོན་དགོས་འདུག་ཟེར་དུས་ངོ་ཚ་བོ་རེད་བ། མི་15་16་ཅིག་ཡོད་རེད་དེ་ནང་ལ། དེའི་དཀྱིལ་ལ་ངས་མ་རང་སང་སར་སྟོན་དགོས་ལབ་རེད་བ། ཁོ་ཁ་གྲག་ཡ་མི་འདུག་ད། དངོས་གནས། ཁྱེད་རང་སྤྱི་ཚོགས་ནང་ལ་ཡ་ཨ་ནི། རྒྱལ་བ་རིན་པོ་ཆེ། སྤྱི་ཚོགས་ནང་ལ་ལས་ཀ་ལྷག་བསམ་རྣམ་དག་བྱེད་ཀྱི་ལ་རྒྱལ་བ་རིན་པོ་ཆེ་ཁོ་གང་ལ་ཁྱེད་ཐུག་གི་ལ་ཡིན་ངས་ཁོ་གཙང་མ་གཙང་རྐྱང་ཡོད་ལ་ལྷག་བསམ་རྣམ་དག་བྱེད་ཀྱི་ལ་ཁྱེད་ཐུག་གི་ད་ལ་ཁྱེད་ཐུག་གི་ཡོད་པས་ལ་ངས། ཨོ་ངས་ཁོ་རང་མི་དཀྱིལ་ལ་དེ་འདྲ་ལབ་རེད། ཁོ་ད་རུང་པགས་པ་མཐུག་པོ་ཞེ་པོ་འདུག་ཨ། ད་རུང་སྐད་ཆ་རྫིག་པོ་དེ་འདྲ་བཤད་ཀྱི་འདུག་ཨ། ཁོ་པེ་ཤག་གིས་བཟོས་བཞག་རྒྱུ་རེད། ཚེ་རིང་སྲིད་དེ་པེ་ཤག་ལ་དགའ་བོ་རེད། ཁོ་རང་པེ་ཤག་དགའ་བོ་རེད། ལྷ་རྩེ་ཟླ་བ་ཚེ་རིང་ད་བཤད་དགོས་ཡ་ཡོད་མ་རེད། མི་ཁྲམ་པ་རེད་ཁྲམ་པ། དྲང་པོ་དྲང་རྐྱང་བཤད་ན། དབུས་གཙང་གི་དངུལ་གྱི་རྩིས་ཁྲའི་ཐོག་ལ་ཁོས་རྫུན་མ་བཤད་ཡ་ཐབས་ཤེས་མང་པོ་བྱས་རེད། སྔོན་མ་ལོག་ཀྲོང་བཅས་ལ་དབུས་གཙང་གི་ད་རྩིས་ཁྲ་རྩིས་ལེན་སྐབས་སུ་ལ། འོ་དེ་ཚོ་དྲང་མི་ཁྲམ་པ་རེད་ཟེར། འོ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། དེ་རེད། མདོར་བསྡུས་ཙམ་ཡིན། གང་ཡིན་ཟེར་ན་དེའི་སྒང་དེ་ཁུལ་གྱི།